གནང་གི་ཡོད་ལ། ཁྱེད་རང་དེ་ག་རེ་གནང་གི་ཡོད་ལ། འོ་ཙི། ང་དེ་ང་ཚོ་བོད་ཀྱི་ཆང་གི་རིག་གནས་མ་ཞིབ་འཇུག་བྱེད་ཀྱི་ཡོད་ཅོ། ཁྱེད་རང་ཆང་བཤད་སྦྱང་གནང་བྱས་ཡང་ཏ་རི་རུ་ཁག་ག་པར་འཐེན་ཉན་པ་ལ། ང་ཚོའི་བོད་ཀྱི་ཆང་གི་རིག་གནས་སྦྱང་བྱས་མ་མང་ཚོགས་ལ་བརྒྱུད་བསྒྲགས་ཏོག་ཙམ་བྱེད་ཐུབ་ན་བསམ་བྱས། ཆང་གི་རིག་གནས། ད་ཁོང་གད་མོ་མ་སློང་གོ། ཆང་བཏུང་བ་ལ་རིག་གནས་ག་རེ་དགོས་རེད་ལ། ཁྱེད་རང་བཀྱག་ངས་མཆོད་ངས་བླུག་ཁྱེད་རང་དུ་གཞུག་གུ་དེ་ཆང་རིན་དེ་རྩིས་རྒྱབ་རྒྱུ་དེ་མ་རེད་པས་ལ། འོ་ཙི། ཁྱེད་རང་བཀའ་མོལ་དེ་འདྲས་གསུང་གནང་མཁན་ཡོད་རེད་པས། ཆང་གི་རིག་གནས་ཟེར་ཡ་དེ་ཆང་བཏུང་བ་གཅིག་པོ་ཙམ་ལ་བཤད་དགོས་ཡོད་མ་རེད་ད། འོ་ན། དཔེར་ན་ཆ་བཞག་ན་ད་ཅི་ངས་མདུན་དེ་ཆང་གཞས་སྐྱིད་པོ་ཅིག་བཏང་བྱས་ཡོང་གི་མི་འདུག་གས། འོ་དེ་ཚོ་ང་ཚོའི་བོད་ཀྱི་ཆང་གི་རིག་གནས་ཅིག་རེད་ད། ཧ་ལ། ད་ཅིག་དུས་ཙམ་པ་ཆང་གཞས་ཟེར་དུས་ཆང་གཞས་ད་ཁོང་ང་རས་ག་བཏང་ཤེས་ཀྱི་ཡོད། ག་རེ། ཁྱེད་རང་གིས། ཨོ། ད་ཅི་ད་ཁྱེད་རང་མཐོང་ཆུང་དེ་འདྲ་མ་གནང་ཨ། ཆང་གཞས་བཏང་མ་ཤེས་ག་རེ། ངའི་ཆང་གཞས་དེ་སྙན་པོ་ཞེ་པོ་ཅིག་འོ་ད་ཞོ་དྲག་ག་པར་བཏང་སྟེ་འོ་དེ་གི་ཤ་ཁ་ཅིག་རུ། ཨོ་ཡེ། ད་བྱས་ན་ཅིག་བཏང་ན། ཨ་ཡིན་ནི། ཅོ་ཆང་གཞས་ཅིག་དེ་བཏང་གི་རེད། ད་སྙན་པོ་ཞེ་པོ་ཅིག་ཁྱེད་རང་གསན་ན་ཨ། སྙིང་དུ་ལ་དཀར་གསལ་ཟླ་བ་འདྲ། ང་གཉིས་ལག་གདང་སྦྲེལ། སྙིང་ ཅོ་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 ཅོ། ཁྱེད་རང་གིས་ད་ཅི་གསུང་ཡག་ད་དེ་རེད་པས་ནི། འོ་ཙི། དེང་དུས་དར་ཁྱབ་ཆེ་བའི་ཆང་གཞས་སྙན་པོ་ད་ག་རག་པོ་ཅིག་ལ་འོ་ཙི། དེ་ཅི་ད་ཆང་གཞས་རེད་པས་ནི། དེ་ཆང་གཞས་རེད་ཅེ། ང་ཆང་ག་ག་བཏུང་ག་ཕྱིན་ནས་གཞས་ད་ག་རང་བཏང་གི་ཡོད། འོ་ཙི། ད་བྱས་དུས་ཁྱེད་རང་གིས་ཆང་གཞས་དེ་བཏང་རྗེས་བཞུགས་གྲལ་ག་ས་ཁུལ་ལ་འཐེན་གནང་གི་ཡོད་པས་ལགས། ཨོ། འོ་ཙི་ཅོ། ད་ཁྱེད་རང་གིས་ད་ལྟ་བཏང་གནང་འབྱོར་བ། ཨོ། གྲོགས་པོ་གྲོགས་མོ་འཛོམས་དུས་དང་སློབ་གྲོགས་ཕན་ཚུན་དགའ་འཛོམས་བྱེད་དུས་བཏང་ནའི་ཡིན་འགྲོ། ཡིན་ནའི་ཕ་མ་སྤུན་མཆེད་མཉམ་འཛོམས་བྱེད་དུས་དེ་འདྲས་སུ་བཏང་ན་ཅང་གུ་ད་ཨ་ཡོད་ཅོ། དེ་མ་ཡོང་ག་རོ་རེད། ང་ཚོ་ནང་མི་སྤུན་ཀྱག་འཛོམས་དུས་ངས་གཞས་ད་ག་རང་བཏང་གི་ཡོད། ག་འདྲས། ཟླ་ཉིན་དབྱར་ཁ་ང་ཚོ་གླིང་ག་བཏང་དུས་ཙམ་པ་ང་ཚོ་ནང་མི་སྤུན་ཀྱག་ཐུགས་སུ་འཛོམས་པ་དང་ངས་ཡར་ལངས་རྗེས་སྲུ་མོ་ལགས་ཀྱི་མཆོད་ཆང་གི་ཞལ་དཀར་དེ་ཡར་བཀྱག་བྱས་ངས་བཏང་ག་བྱས། སྙིང་དུ་ལ་དཀར་གསལ་ཟླ་བ་འདྲ། ང་གཉིས་ལག་གདང་སྦྲེལ། ཅོ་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 ཅོ། སྙིང་དུ་ལ། ཝེ། ཁྱེད་རང་སྲུ་མོ་ལགས་ལ་ཡ་གསུང་བཤད་དེ་འདྲས་བཏང་གནང་མཁན་ཡོད་རེད་པས་ཨ་ནི། ཨོ་ལེ། ཧོ་ཙི། མ་གཞི་ནས་ཁྱེད་རང་གི་ཕ་མ་སྤུན་མཆེད་གཞན་དག་ཚོ་ཚོས་ཁྱེད་རང་ལ་ག་རེ་གསུང་གནང་གི་མི་འདུག་ཨ་ཟེར་གི་ཟེར་གི། ངའི་པཱ་ལགས་ཀྱིས་ང་ལ་མིག་ལོག་བལྟས་བྱས་ཀླ་ཀློ། ངོ་ཚ་གི་མི་འདུག་པས། ཨོ་ཐུགས་སུ་ཁ་ཅིག་ཨོ་ཙི། སི་ད་ཙི། སི་ད་ཙི། ད་ཉི་མ་གཅིག་ཁྱེད་རང་གི་ཨ་མ་ལགས་མདུན་ལ་སྙིང་དུ་ལ་བཏང་ཡག་ཉེན་ཁ་ཆེན་པོ་རེད། ངས་ཨ་མ་ལགས་མདུན་ལ་ཡ་སྙིང་དུ་ལ་བཏང་གི་མེད་ད། ཨ་ནི་ག་འདྲས། ཨ་མ་ལགས་མདུན་ལ་རྒྱ་གཞས་བཏང་ག་ཟེར་གི། ཨ་ལས་ག་འདྲས་བཏང་ག་ཟེར་གི། ཟླ་ཉིན་ལོ་གསར་ཚེས་པ་གཅིག་ལ་ང་ཚོ་ནང་མི་སྤུན་ཀྱག་ཐུགས་འཛོམས་པ་དང་ངས་ཡར་ལངས་བྱས་ཨ་མ་ལགས་ཀྱི་མཆོད་ཤག་དེ་ཡར་བཀྱག་བྱས་ངས་དེ་བཏང་ག་བྱས། དུས་མེད་དེ་ཉིན་གང་གོ་ལ་གང་གོ་ལ་གང་གོ་ལ་བཏང་ག་བྱས། ཅོ་ཅོ་ཅོ། ང་ཚོའི་བོད་ཀྱི་ཆང་གི་རིག་གནས་ཟེར་ཡ་དེ་ད་ག་སེ་ཁ་ནས་ཐོན་ཚད་དང་སེམས་ནས་བསམ་ཚད་བཏང་ན་ཡོང་གི་མ་རེད་ད་ཅོ། ཨ་ལས་མི། ང་ནི་མིའི་དར་ཁྱབ་ཆེ་བའི་གཞས་སྙན་མོ་རེ་བཏང་ན་ད་ག་འགྲིག་གོ་བསམ། ད་བྱས་ན་ག་འདྲས་བཏང་ག་བྱས་ན་ཡག་གི་འགྲོ། ང་ཚོའི་བོད་ཀྱི་ཆང་གི་རིག་གནས་ཟེར་ཡ་དེ། ང་ཚོའི་ད་ལྟ་དགའ་སྟོན་གྱི་རྟེན་འབྲེལ་སྐབས་སུ་ཡིན་ན་དར་ཤིང་ག་ཚད་ཡོད་མ་རེད། ཡོད་རེད་ཡོད་རེད་ཡོད་རེད་ཡོད་རེད། ཆང་གཞས་ནང་ལ་ཡ་གོ་བ་ལེན་ཡ་མང་པོ་ཞེ་དྲག་ཡོད་རེད་ལ། ཆང་གཞས་བཏང་གནང་དུས་ད་ཅི་ཁྱེད་རང་གི་སེམས་ལ་བསམ་ཚད་ཁ་ནས་ཐོན་ཚད་དེ་འདྲས་བཏང་བྱས་སོ་སོའི་སྲུ་མོ་ལགས་མདུན་ལ་སྙིང་དུ་ལ་བཏང་ག་བྱས་ན་ཞབས་འདྲེན་རྦད་དེ་ཞུ་གི་རེད་ཅོ། བྱས་ཙང་བྱས། འོ་བྱས་པས་ཁོང་ད་ལོ་ལོ་གསར་ལ་ངས་སྲུ་མོ་ལགས་ལ་ཡ་མཆོད་ཆང་བཀྱག་བྱས་ཆང་གཞས་བཏང་ན་ག་འདྲས་བཏང་ན་ཡག་ག་ཡོད་འགྲོ་ལ། ཅོ། འདུག་སེ་བཏང་ག་ཆོག་ད། ག་འདྲས་བཏང་ག་ཆོག་སོ། ཁམས་པ་ལ་མོའི་རྩེ་ནས་དེ་ལ་པའི་ལྷ་ས་བྱེད་ཀྱི་ཡོད་ན་ཅི་གོང་ལ། ལ་འོ་ན་མ་ཅི་པའི་ལས་གཞན་ཅེ། ད་ལ་ཧའི་ཉིན་ལས་ཉིན་རྒྱུ་ཕྲན་ཆུང་ཅི་གོང་ལ། ལ་འོ་ན་མ་ཅི་པའི་ལས་གཞན་ཅེ། ད་ལ་ཧའི་ཉིན་ལས་ཉིན་རྒྱུ་ཕྲན་ཆུང་ཅི་གོང་ལ། བཏང་ག་ཅི་གོང་ལ། ཨེ་ཀྱེ། གསུང་བཤད་ད་སྙན་པོ་ཞེ་པོ་གནང་སོང་བ་ལ། གྲོགས་པོ་གྲོགས་མོ། གྲོགས་པོ་གྲོགས་མོ་ག་རེ་བཏང་ཤེས་གི་ཡ། གྲོགས་པོ་ཐུག་ད། གྲོགས་པོ་ལགས། ང་ནི་ཁྱེད་རང་ལ་དགའ། གྲོགས་པོ་ལགས། ཅོ་ཅོ་ཅོ་ཅོ། ཡང་གཞས་ད་ག་རང་ལ་ཕྱིན་སོང་། ཨོ། ཅོ་རང་བཞེངས་པ་ལས་བཞུགས་པ་ལ་དགའ་མི་འདུག་ཅོ། ཟེར་མི། ཨོ། ད་གྲོགས་པོ་གྲོགས་མོ་བཏང་དུས་འདུག་སེ་བཏང་ག་ཅོ། ཨོ་ག་འདྲས་བཏང་ག་ཅོ། ང་ལ་ནི་གྲོགས་པོ་གཅིག་གོ་ཡོད་ཚེ་རིང་མཚོ་མོ་ལ། གྲོགས་པོ་ལ་ནི་སློབ་ཏོ་གཅིག་གོ་ཡོད་ཚེ་རིང་མཚོ་མོ་ལ། ཤིང་ལ་ཉུང་མའི་འཁྲུངས་ས་ཡོད་ལ་ཅི་ད་གྲོགས་པོ་བློས་ཐུབ་གཅིག་གོ་ཡོད། འོ་འདུག་སེ་བཏང་ག་འགྱུར་ཅོ། ད་བྱས་ན། ང་རང་སྙིང་སྡུག་ཅིག་པ། དེ་བཏང་ན་ག་འདྲས་བཏང་ག་ཅིག་རེད། སྙིང་སྡུག་རེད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 ། ཡིན་ནའི་ཁྱེད་རང་ལ་དགའ་སའི་བུ་མོ་ཅིག་ཡོད་སྲིད་ཀྱི་རེད། རེད་རེད། དེ་བཏང་དུས་ཡང་ཅོ། ཨོ། ཡིན་མདོག་ཁ་པོ་ཅིག་བཏང་ག་ཅིག་ཡིན་མདོག་ཁ་པོ་ཅིག་ག་འདྲས། འདུག་སེ་བྱས། ཨོ། ནོར་བཟང་ཆང་ལ་ལ་ཐེ་ལ་དུས་ཡུན་འགྲོ་ཁྲི་རོ་ལ་ནི་ནང་ལ་ད་སོང་ལ་ནོར་བཟང་ལ་ཨེ་ནོར་བཟང་རྒྱ་ལུ་ལ་ཨེ་གལ་སྲིད་ཡུན་འགྲོ་ལ་མ་ལ་ཁྲི་སེམས་པའི་སེམས་རྟེན་ལ་ནི་ཤ་ལ་རོ། སོང་ལ་ནོར་བཟང་ལ་ཨེ་ནོར་བཟང་རྒྱ་ལུ་ལ་ཨེ། སི་ཏང་ག་ ད་བྱས་ན་སོ་སོའི་དབུ་ཁྲིད་ལ་བཏང་དགོས་བྱུང་ན་ག་འདྲས་བཏང་ག་ཆོག་རེད། དབུས་ཀྱི་རི་སྐྱེས་བློན་པོ་མ་གྱུར་བརྟན་པར་བཞུགས་དང་། ཉི་མ་ཟླ་བའི་གོ་ལ་ནི་ལ་ནི་རྗེ་ཡོང་ས་ཧམ་པ་མི་ལ་དུང་ངེ། ཉི་མ་ཟླ་བའི་གོ་ལ་ནི་ལ་ནི་རྗེ་ཡོང་ས་ཧམ་པ་མི་ལ་དུང་ངེ། ཙི་ཙི་ཙི་ཙི། གཞས་ཚིག་དེ་ཚོ་དེ་འདྲའི་སྙན་པ་ལ། ད་བྱས་ན་སོ་སོའི་སྤོ་ལགས་དང་རྨོ་ལགས་ལ་བཏང་དགོས་བྱུང་ན་དེ་འདྲས་བཏང་ག་ཆོག་རེད། འདུག་སེ་བཏང་ག་ཆོག་རེད། དྲང་སྲོང་ལ་སོ། ཤུ་དུ་མ་དུ་ཤུ་རུ་ཡ། ཨོ་ཡ་ལ་ནི་དྲང་སྲོང་སྐད་དང་མ་ལ་སྐད་ལ་ནི་དྲང་སྲོང་ལ་གི་ཨོ་ལ་སི་དང་སོ་ཡ་ལ་ནི་སྐྱིད་པའི་དགྲ་ལོའི་ནང་ལ་བུ་ལ་ནི་དཀར་པོའི་ལ་སོ་ཐུང་ལ་གྱུར་སོང་ལ། ཨོ་དེ་ད་ག་ཞིག་རེད་ཅག་ད་བྱས་ན་སོ་སོའི་གཅེན་པོ་དང་གཅེན་མོ་ལ་ཡ་བཏང་ན་ཚིག་ག་འདྲས་བཏང་ན་ཡག་ཡོད། སེ་ཤ་སྤང་ལ་སྐྱིད་པ་སྤང་གི་ཚི་ལུ་ཡིན་པ། ང་ཚོ་ཕ་མ་སྤུན་མཆེད་སྙིང་གི་ཚི་ལུ་ཡིན་པ་ཟེར། ད་བྱས་ན་སོ་སོའི་ཨོ་ལོ་བཏང་བ་ཡིན་ན། རིག་པ་ལྕགས་སྐུད་བཞིན་དུ་ཨོ་ལོས་མ་བསྒྲིབས་ཟིན་ན། ལྟོ་གོས་ཕ་མས་སྐྱོང་བའི་ནམ་ཟླའི་དུས་ནས་ཡལ་སོང་ཟེར་བཏང་དགོས་རེད། ཚིག་དེ་ཚོ་དེ་འདྲའི་ཡག་ག་ལ། ད་བྱས་ན་ཀྲུང་དབྱང་གི་ཐུགས་ཁུར་དང་རྒྱལ་ཡོངས་ཀྱི་རྒྱབ་སྐྱོར་འོག་ལ་ང་ཚོ་བོད་ལ་ལས་སྦྱོར་མང་པོ་མང་པོ་ཕུལ་དགོས་རེད་བ། རེད་རེད་རེད། ཁོ་ན་ཚོ་གཅིག་ཕུལ་བ་ཡིན་ན་ག་འདྲས་ཕུལ་ན་ཡག་གི་འགྲོ། ནང་སའི་ཡུལ་ནས་ཕེབས་པའི་མི་བཟང་གཟི་ཡི་སྡོང་པོ། ཁྱེད་རང་ཕེབས་པའི་ཡག་སོ་བཞུགས་གྲལ་འོད་ཀྱིས་ཁེངས་སོང་ཟེར་བཏང་དགོས་རེད། ད་བྱས་ན་ད་ལོ་དབུལ་སྒྲོལ་འགག་སྒྲོལ་གྱི་རྒྱལ་ཁ་ཐོབ་པ་རེད་བ། བྱས་ཙང་ཞིང་འབྲོག་མང་ཚོགས་ཚོ་དབུལ་པོའི་གནས་ལས་གྲོལ་ཆེད་འབྱོར་འབྲིང་འཚོ་བའི་སྒང་བསྒྱུར་དགོས་རེད། བྱས་ཙང་ཁོ་ན་ཚོ་གཅིག་བཏང་བ་ཡིན་ན། འོ་དེ་དགའ་ཚོར་ཅིག་བཏང་ག་ཆོག་ད་དགའ་ཚོར་ཅིག་ལ། གནས་ཁང་ལ་ལ་ལོངས་སྤྱོད་ཁང་ལ་སའི་སོ་ཡ་ལ་ངའི་མཚོ་མོའི་སྟེང་ལ་ལ་ནི་ཞིག་ལ་ཡོད། སོ་ཡ་ལ་མཚོ་མོའི་སྟེང་ལ་ལ་ན་ཞིག་ལ་ཡོད། མཚོ་ཁ་ལ་ལ་ཐོ་རོ་མ་ལ་ཤོ་ཡེ། སོ་ཡ་ལ་མ་རོ་ཀྲོ་ས་ཡ་ལ་མི་ལ་དོ། སོ་ཡ་ལ་མ་རོ་ཀྲོ་ས་ཡ་ལ་མི་ལ་དོ་ཡེ། སུ་དང་ག་ཅིག་རེད་ཅག་ཨ་ལས། ད་བྱེད་དུས་ཙམ་པ་ཁྱེད་རང་གི་ད་གིན་ནས་བཏང་གནང་ཡ་དེ་གང་ཆང་གི་རིག་གནས་རེད་པས་ལགས། རེད་ད། ང་རང་ཚོའི་བོད་ཀྱི་ཆང་གི་རིག་གནས་ཟེར་ཡ་དེ་གནའ་སྔ་མོ་ནས་ཐུན་མོང་མ་ཡིན་པ་ཅིག་ཡོད་རེད། བྱས་ཙང་ཆང་བཙོས་པ་བཙོས་ལུགས་རྣམ་པ་18་དང་། ཆང་བསྙལ་བ་བསྙལ་ལུགས་རྣམ་པ་18། ཆང་བཀྱགས་པ་བཀྱག་ལུགས་རྣམ་པ་18་དང་། ཆང་བཏུང་བ་བཏུང་ལུགས་རྣམ་པ་18་ཡོད་རེད། བྱས་ཙང་ད་ལྟ་ང་རང་གཉིས་ཞུ་ཡ་དེ་རྒྱ་མཚོའི་ནང་གི་ཆུ་ཐིགས་ཙམ་ཅིག་རེད། ང་ཚོའི་བོད་ཀྱི་སྲོལ་རྒྱུན་གྱི་ཆང་གི་རིག་གནས་སྐོར་ཞུ་དགོས་བྱུང་ན་ཉི་མ་བདུན་དང་མཚན་བདུན་བཤད་ནས་བཤད་ནས་བཤད་ཚར་ཡ་ཡོད་མ་རེད་ཅོ། ཙི་ཙི་ཙི་ཙི། དངོས་གནས་ཡིན། ང་ཚོ་བོད་ཀྱི་ཆང་གི་རིག་གནས་ལ་ཧ་ལས་ཧང་སང་དགོས་ཡ་འདུག་ག་ལགས། རེད། ཡིན་ནའི་རྣམ་པ་ལྷན་རྒྱས་ལ་ཡང་ཞུ་ཡ་གཅིག་ལ་ཡིན་ན། བརྟག་ཅིང་བརྟག་པར་མ་བྱས་ན་དུ་བ་རླངས་པར་ནོར་ཉེན་ཡོད་ཞེས་པའི་དཔེ་ལྟར། ང་ཚོའི་བོད་ཀྱི་སྲོལ་རྒྱུན་གྱི་ཆང་གི་རིག་གནས་དང་དེང་སང་ཆང་འཐུང་རྒྱག་ཡ་ཁག་ཅིག་ཁྱོན་ནས་ནོར་གནང་རྒྱུ་ཡོད་མ་རེད་ད། དེ་ག་འདྲས་རེད། དེ་ག་འདྲས་རེད། དེང་སང་གཞོན་ནུ་ལོ་ཆུང་ཁག་ཅིག་གིས་ཆང་ཁང་ནང་ལ་ཡང་རྟ་ཕག་རྟ་ཕག་ གཅིག་ནས་དུས་ཚོད་ཕ་གིར་འཕྲོ་བརླག་དང་། གཉིས་ནས་གཟུགས་པོ་འཕྲོ་བརླག་དང་། གསུམ་ནས་པེ་ཤག་ཡོད་ཚད་འཕྲོ་བརླག་བཏང་ཡ་དེ་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ཆང་གི་རིག་གནས་ཁྱོན་ནས་མ་རེད་ད། བྱས་ཙང་བྱས་ད་དུང་གཞོན་ནུ་ཁ་ཤས་ཅིག་ནམ་ཕྱེད་རྒྱལ་བའི་དཀྱིལ་འཁོར་ལ་མ་ལོབས་བྱས། འོ་ད་ག་ས་ག་ལ་བཞི་མདོ་ཁ་དང་སུམ་མདོ་ཁ་ཁུག་ཁུག་ཡོད་ས་ལ་ཡ། ཨེ་སི་སྐྱུག་པ་སྐྱུག་བྱས་ཡུལ་སྐོར་དུང་ལ་ང་ཚོ་བོད་མིའི་གདོང་པ་ཆུ་ལ་གཡུག་ཡ་དེ་སྲོལ་རྒྱུན་ཆང་གི་རིག་གནས་ཅིག་མ་རེད། ད་ག་རེད། ཤོ་ཁོག་གཅིག་ལ་ཡ་ཞབས་དག་20་30་རྒྱག་ཡ་དེ་ང་ཚོའི་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཁྱོན་ནས་མ་རེད་ད། འོ་ད་དངོས་པོ་ཡིན་སུ་དོང་པའི་ད་ག་ཅིག་ནང་ལ་ཡ་སྦི་རག་ཏག་ཏག་གང་བླུགས་བྱས་ཀོང་ཀྲོའི་ཆོས་ཉིད་མ་བཏོན་ནས་ཨུ་ཚུགས་བརྒྱབ་བྱས་མཆོད་རུ་བཅུག་ཡ་དེ་ང་ཚོ་སྲོལ་རྒྱུན་ཆང་གི་རིག་གནས་ཅིག་མ་རེད། ད་ག་རེད། མཆོད་ཆང་མཆོད་ཤེས་ན་མཆོད་ཆང་ནང་ལ་རིག་གནས་ཡོད་རེད་ད། མཆོད་ཆང་མཆོད་མ་ཤེས་ན་མཆོད་ཆང་ནང་ལ་སྐྱོང་སྐོར་ཡོད། བརྙན་འཕྲིན་མདུན་དུ་བཞུགས་པའི་གཟིགས་མོ་ལྷན་རྒྱས་ལ་ཡང་བོད་གནམ་ལོ་གསར་དུ་བཞད་པའི་དུས་བཟང་དེ་ང་གཉིས་གཉིས་ཀས་ལྷན་རྒྱས་ལ་ཡང་མཆོད་ཆང་བཀྱག་བྱས་ཆང་གཞས་ཅིག་ཕུལ་ན་ག་འདྲས་འདུག་ད་ག་རེད། ལྷག་པར་དུ་ཏོག་དབྱིབས་ནད་དུག་སྔོན་འགོག་གནང་མཁན་དང་འཐབ་ས་མདུན་མར་ཕྱག་ལས་གནང་མཁན་གྱི་སྨན་དོན་མི་སྣ་དང་ཉེན་རྟོག་པ་རྣམས་ལ་ཡང་མཆོད་ཆང་ཅིག་བཀྱག་བྱས་ཁྱེད་རྒྱས་སྐུ་ལས་ཁག་སོང་ཞུས་ན་ག་འདྲས་འདུག་གས། ད་ག་རང་རེད། མཆོད་ཆང་ལ་ནི་ཆང་ཚིག་སྙན་གོ། སོ་ཡ་ལ་ཏིང་ཆོ་ལ་ནི་ཕི་ལ་ཝེ། ཤེ་ཁ་ཨ་ལ་ན་བ་དང་ཤི་ནང་ད་ང་ཚོའི་རེ་བ་གྲུབ་སོང་གྲུབ་ལ་སོང་། ད་ག་སྤྲོ་སྤྲོ་ནང་ད་སྐྱིད་པའི་རྩ་བ་ཚུགས་སོང་། ད་ག་སྤྲོ་སྤྲོ་ནང་ད་ལ་སྐྱིད་པའི་རྩ་བ་ཚུགས་སོང་། ད་ག་སྤྲོ་སྤྲོ་ནང་ད་ལ་སྐྱིད་པའི་རྩ་བ་ཚུགས་སོང་། ཡ། འོ་ཙི། རོགས་པ་ག་པར་ཕྱིན་པ་རེད་ནི། ཅོ་ཅོ་ཅོ། ཆང་གཞས་བཏང་མ་ཚར་གོ་ནི་ལོག་ཚར་ཤག་ཅོ། ཨ་ལས་ཆང་གཞས་བཏང་ཚར་ཤག་ལོ་ཅོ་ཨ་ལས་འདི།